ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་དེ་ཡོང་བྱས་ཡང་ཅིག་བཀའ་མོལ་ཕྱེད་ཀ་ཞིག་ཞུ་དགོས་བྱུང་སོང་། ད་ད་ལྟ་ང་ཚོ་དེ་ཅིག་བསམ་བློ་ག་ནས་བཏང་པ་ཡིན་ནའི་ཅིག་གནས་ཚུལ་མང་པོ་ཞིག་ད་ཛ་དྲག་པོ་མང་པོ་ཞིག་མཐོང་བསྡད་ཀྱི་འདུག་ད་ག་ད་ང་ཚོ་ད་འདི་འདྲ་ཟེར་བ། ད་ལྟའི་གི་ད་ང་ཚོ་དྷ་རམ་ས་ལ་ནང་ལ་ཡ་ད་གང་ལྟར། དེ་ནི་དམངས་གཙོ་སྦོ་ལུགས། བོད་མིའི་སྒྲིག་འཛུགས་དེ་ད་གང་ལྟར་སྦོ་ལུགས་ཤིག་བཟོས་བཞག་ཡོད་རེད། ང་རང་མཛད་གཙོ་རྣམ་པས་བཟོས་ཡོད་རེད། རྟག་པར་ངས་རྟག་པར་ཞུ་བསྡད་ཡ་དེ། ད་གང་ལྟར་རྒྱལ་བ་རིན་པོ་ཆེ་གིས་བཙན་བྱོལ་ལ་ཕེབས་ནས་སྔས་མ་60ནང་ལ་ཕལ་ཆེར་དེ་མ་སུ་རི་ལ་ཡིན་པ་ཡོད། དེ་འདྲ་ཅིག་ལ་ད་གསར་འགོད་ལྷན་ཚོགས་ཅིག་ལ་ཡ། ཅིག་གིས་དྲི་བ་བཏང་པའི་སྐབས་ལ་བཀའ་ཤག་ག་པར་ཡོད་ཟེར་གི་གཞུང་བོད་གཞུང་ག་པར་ཡོད་ཟེར་དུས་སྒང་ལ་ང་དང་ངའི་བཀའ་ཤག་ག་པར་ཡོད་ན་བོད་གཞུང་དེ་ཡོད་ཞེས་བཀའ་གནང་ཡོད་རེད། དེ་འདྲ་ཅིག་གིས་ད། ཟེར་ལ་ཡ། ད་འདི་ཁང་པའི་ཀ་བ་དང་ཁང་པ་ལ་ཡ་ད་བཤད་ཀྱི་མེད་པ་ཅིག་ད་ད་ག་མཚོན་གྱི་མེད་པ་གསལ་པོ་རེད་འདུག་བ། གཞུང་ཟེར་འདི། ད་ག་ནང་བཞིན་དམངས་གཙོའི་སྒྲིག་འཛུགས་འདི་ད་དམངས་གཙོ་སྦོ་ལུགས་པ་རེད་ཟེར་ཏེ་དམངས་གཙོ་གི་ཀ་བ་དང་དམངས་གཙོའི་གི་ལས་ཁུངས་ལ་ཟེར་གྱི་མི་འདུག་བ། ཁོ་དམངས་གཙོ་གི་ནང་ལ་ལས་ཀ་བྱེད་མཁན་གྱི་མི་གི་འདི་འདི་གས་འདི་ད་ག་ད་ཁོ་མིང་བཏགས་དགོས་འདུག་བ། སྒྲིག་འཛུགས་ཟེར་འདི་དམངས་གཙོ་ཟེར་ཐོག་ད་ད་ལྟའི་གི་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་དང་། དེ་ད་ལྟའི་གི་ད་སྤྱི་འཐུས་རྒྱུན་ལས་པད་མ་འབྱུང་གནས་འགོ་གཙོས་པའི་གི་ད་འགོ་ཁྲིད་པའི་གི་ད་སྤྱི་འཐུས་རྒྱུན་ལས་ཁག་ཅིག་གིས་ད་ཚང་མ་མ་རེད། མི་ཁག་ཅིག་གིས་ད་ག་ད་བསམ་ངན་ཆགས་ནས་ཀུན་སློང་ངན་པ་ཆགས་ནས་ད་སྤྱི་འཐུས་ནང་ལ་ཆ་བཞག་པ་ན་ཁྱོན་ནས་ཁྲིམས་རྒྱུན་ནས་མགོ་མ་ཚོས་པ་ད་ཁྲིམས་མ་ཚང་མ་ཁྲིམས་མ་ཤེས་པ་རང་རེད། ཁྲིམས་མ་ཤེས་པའི་ཐོག་ནས་ད་ག་ད་བཅའ་ཁྲིམས་རིན་པོ་ཆེ་དང་མ་བསྲེས་པ་ཅིག་གང་ལྟར་ཁོ་རང་ཚོ་བསམ་ངན་ཆགས་ནས་སོ་སོ་གི་སྒེར་གྱི་འཁོན་ནད་ཟིན་བྱས་ད་གང་ལྟར་ཁྲིམས་ཞིབ་པ་རྣམ་པ་ཚོ་འཕོ་འགྱུར་བཏང་པ་རེད། དུས་གཅིག་ལ་འཕོ་འགྱུར་བཏང་པ་རེད། བཏང་ཆོག་གི་ཡོད་མ་རེད། གསོ་རུང་ཟེར་ལབ་ཡོད་རེད་ད། འོ་འདི་རེད། ད་རིགས་གཅིག་གིས་ཁ་ཤས་ཀྱིས་བརྙན་ཐུང་བཟོས་ནས་ཟམ་གདོང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་ཀླན་ཀ་འཚོལ་ཡ་བྱེད་འདུག་བ། ད་ངས་འདི་མི་འདི་གླེན་པ་དང་ལྐུགས་པ་ཞེ་པོ་བརྩི་གི་ཡོད་བ། འདི་ངས་བཤད་བཤད་མང་པོ་ཞུས་མི་དགོས་པ་བྱེད་འདུག་བ། སྙིང་རྗེ་རེ་ཅིག་རེད། ད་ཁོ་རང་ཁོ་རང་སོ་སོ་གི་མདོག་དང་མ་སོ་སོ་གི་མངོན་སུམ་དང་མ་སྟོན་ཡོང་གི་འདུག་མི་མང་ནང་ད་གང་ལྟར་ཅིག་ཞུ་ག་རེ་ཡོད་ཟེར་ན་མ་ཟེར་ན་རེད་བ། ད་ད་ལྟ་ག་རེ་ཡིན་ད་ལྟ་ངས་ཞུ་དགོས་ཡ་དེ་འདུག་བ། གནད་འགག་ཅིག་དེ། ད་རྒྱལ་བ་རིན་པོ་ཆེ་གིས་དངོས་གནས་དྲང་གནས་ད་བོད་མིའི་སྒྲིག་འཛུགས་དེ་བོད་བསྟན་པ་ཆབ་སྲིད་དོན་ལ་བཙུགས་བཞག་པ། དེ་ལ་ཡང་ང་རང་ཚོ་གི་བོད་བསྟན་པ་ཆབ་སྲིད་དུ་བཙུགས་བཞག་རྒྱུ་འདི། ད་ང་རང་ཚོ་གི་བོད་ཀྱི་བོད་ཟེར་མཁན་དེ་ཆགས་དང་འཇིག་གི་མཚམས་ལ་སླེབས་བསྡད་པ་དེ་འདྲ་ཅིག་གི་དུས་ཚོད་ཅིག་ལ། ད་རྒྱལ་བ་རིན་པོ་ཆེ་གིས་དཔེ་ད་འཛམ་བུ་གླིང་ལ་ངོམ་ཆོག་ཡ་གི་ད་བོད་མིའི་སྒྲིག་འཛུགས་བཙུགས་བཞག་ཡོད་རེད། དེ་ལ་དམངས་གཙོ་གསོལ་རས་གནང་། འཛམ་བུ་གླིང་ག་པར་ཕེབས་ན་ང་ཚོ་དམངས་གཙོ་ཡིན། ད་རྒྱལ་བ་རིན་པོ་ཆེ་དཔེ་ད་དགའ་བཞིན་སྤྲོ་བཞིན་proudly happily གསུངས་བྱས་གང་ལྟར་ལོ་300ལྷག་གི་ད། ཨ་ནི་360ལྷག་གི་ད་ལོ་རྒྱུས་ཡོད་བསྡད་པའི་གི་ད་ང་ཚོ་གཞུང་ས་དགའ་ལྡན་ཕོ་བྲང་ས་ད་མ་བྱས་ཏེ་བརྗེ་པོ་བརྒྱབ་ནས་བོད་མིའི་སྒྲིག་འཛུགས་བཙུགས་གནང་ཡོད་རེད། ཚགས་ཚུད་པོ་ཞེ་པོ་ཅིག་དེ་ལ་དམངས་གཙོ་ཀ་བ་གསུམ་བཙུགས། ལྷག་པར་དུ་བཅའ་ཁྲིམས་ཁ་སང་ངས་ཞུ་བ་བཅའ་ཁྲིམས་རིན་པོ་ཆེ་དངོས་གནས་དཔེ་དེ་འབྲུ་དོན་རེ་རེ་བཞིན་ནས་རྒྱལ་བ་རིན་པོ་ཆེ་གིས་ད་གང་ལྟར་དཔེ་དེ་དུས་ཚོད་མང་པོ་བཏང་གནང་བྱས། དེ་ལ་ཡ་ཐུགས་ཞིབ་ཞིབ་པོ་གནང་ནས་གང་ལྟར་བཞག་བཞག་པ་ཅིག་འདི་རྩ་ཆེན་པོ་ཅིག་ལ། ད་འདི་གའི་དགོངས་དོན་འདི་ཡག་པོ་ཅིག་མ་རྟོགས་པ་བྱས་ཅིག་གང་ལྟར་ད། བོད་མིའི་སྒྲིག་འཛུགས་སྦོ་ལུགས་དམངས་གཙོ་སྦོ་ལུགས་བཅུག་པ་ད། ད་བསམ་བློ་ཞིག་བཏང་ད། ད་ལྟ་སྲིད་སྐྱོང་ཆ་བཞག་པ་ཡིན་ན། 2011གི་སྤྱི་ཟླ་8པའི་གི་ཚེས་8ཉིན་མོ་དེ་རྒྱལ་བ་རིན་པོ་ཆེ་གི་མདུན་དང་བོད་མི་མང་གི་མདུན་ལ་ཡ། རེད་བ། ད་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བའི་དམངས་གཙོ་ལམ་ཡང་དག་པའི་ལམ་འགྲོ་གི་ཡིན། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་ཟེར་ན་མི་འདུག་གནང་བཞག་པའི་ཟེར་ན་མི་འདུག་བཅའ་ཁྲིམས་རིན་པོ་ཆེ་འདི་དཔེ་ད་འདི་ལ་དཔེ་ད་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ནས་ཁོ་རང་ཁས་ལེན་དམ་བཅའ་རོ་འདྲ་བྱས་ཡོད་རེད། ད་ག་རེ་བྱས་སོང་། ལོ་10འི་རྗེས་ལ་ག་རེ་ཆགས་སོང་། རྒྱལ་བ་རིན་པོ་ཆེ་གིས་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཟེར་ནས་བོད་ཆོལ་ཁ་གསུམ་ད་ལྟ་བར་དུ་དཔེ་ཆོས་རྒྱལ་ཚོའི་སྐབས་ནས་བྱུང་ད་ལྟ་བར་དུ་བྱུང་མ་མྱོང་ཡ་ཅིག་གི་དེ་འདྲའི་གི་ད་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་གི་འོག་ནས་བྱུང་བསྡད་ཡ་ཅིག་དེའི་གཏོར་བཤིག་དང་མེད་པ་བཟོས། རེད་བ། ད། བཅའ་ཁྲིམས་རིན་པོ་ཆེ་དང་དམངས་གཙོ་སྲུང་སྐྱོབ་ཡང་དག་པའི་ལམ་འགྲོ་གི་ཡིན། དམངས་གཙོ་སྲུང་སྐྱོབ་བྱེད་ཀྱི་ཡིན། བཅའ་ཁྲིམས་སྲུང་སྐྱོབ་བྱེད་ཀྱི་ཡིན། སྲུང་སྐྱོབ་ག་རེ་བྱས་སོང་། ད་གཏོར་བཤིག་བཏང་ནས་སྦོ་ལུག་བཅུག་སོང་ཨ། ད་ད་དུང་ཡིན། ཡི་གེ་གི་ད་སྤྱི་འཐུས་ཀྱི་ཚོགས་གཙོ་མེད་པའི་གི་ཚོགས་གཙོ་མེད་པའི་མེད་བསྡད་པའི་གི་ད་གང་ལྟར་སྤྱི་འཐུས་རྒྱུན་ལས་དེ་འདྲའི་ཡི་གེ་བཞག་བསྡད་ཡོད། ད་བསྡད་ཐུབ་ཡ་ཅིག་ཡོད་རེད་པས། ཚང་མ་ཁྲིམས་འགལ་རེད། དེ་འདྲ་ཅིག་གི་ཐོག་ནས་ད་ཁྲིམས་ཞིབ་པ་རྣམ་པ་གསུམ་ཁོ་རང་ཚོ་འདོད་མོས་ཡོད་པ་བྱས་བཙུགས། ལྷག་པར་དུ་ད་ལྟའི་གི་བྱ་དུར་བཟང་པོ་ཟེར་མི་འདི། ཁོ་ད་ལྟའི་གི་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་རང་གི་ཤེས་རིག་བཀའ་བློན་གྱིས་གྲོས་ཚོགས་ར་བའི་ནང་ལ་zero tolerance ཡིན་ཟེར་ནས་གསུངས་ཚར། དེ་འདྲ་ཅིག་གི་གསུངས་བསྡད་ས་གི་མི་གཅིག་གིས་ད་ཡི་གེ་ཁྲིམས་ཞིབ་པ་བསྐོ་མཁན་མི་གཅིག་དང་ག་ལ་བཞག་ཡོད། ད་པད་མ་ཆོས་འབྱོར་ཟེར་ཡ་འདི་ད་ལྟའི་གི་ད་རྙོག་དྲ་གླིང་གི་ཡོང་ས་གི་ཆུ་བཞི་སྒང་དྲུག་གི་ད་ལྡི་ལི་ཆུ་སྒང་གི་འདི་རེད་ད། སློབ་སྟོན་པ། སྔས་མ་དུ་གུ་མ་ཅིག་ཀེན་སལ་བཏང་རྗེས་བོད་ཀྱི་བརྟན་བཞུགས་ཕུལ་བརྟན་བཞུགས་ཀེན་སལ་བཏང་འདི་གི་ཚང་མ་གི་རྙོག་དྲ་ཡོང་ས་གི་གཞི་གཙོ་བོ་ཅིག་གི་མི་ཅིག་རེད་དེ་ཆགས་བསྡད་ཡོད་རེད་བ། ད་འདི་གི་འདི། ད་འདི་གི་ད་དེ་ཚོ་ངས་ཆགས་བསྡད་འདུག་བ། ཁོ་རང་མི་གསུམ་ཡོད་བ། མི་གསུམ་ཆ་ལ་གང་ལྟར་ད་འདི་རེད་བ། འདི་ཆགས་ཀྱི་འདུག་ད་དོགས་པ་ཟ་དགོས་ཡ་ཅིག་རེད་བ། དེ་ཚོ་ཁྲལ། ཁྲིམས་འགལ་གྱི་བཙུགས་རྒྱུ་ཅིག་མི་ཅིག་གི་ད་ཡི་གེ་ཁྲིམས་ཞིབ་པ་བཙུགས་པ་ཡིན་ན་ག་འདྲ་ཆགས་ཀྱི་རེད། རེད་བ། དྲི་བ་གཅིག་དེ་གནད་དོན་གཅིག་དེ་རེད། ད་ངས་དེ་ཞུ་དགོས་ཡ་དེ། ཨེ་ནི་གཉིས་པ་དེ་ལ། ད་ལྟའི་ལས་ཐོག་སྲིད་སྐྱོང་གིས། ད་ལོ་10འི་རྗེས་ལ་ཡ་ད་ཚང་མ་སྦོ་ལུག་ཅིག་ད་གང་ལྟར་ཧབ་སུ་མ་ཐུབ་བཟོས་ནས་ད་འགྲོ་ཡས་ཀྱི་རྩིས་རྒྱག་གི་འདུག་བ། ད་ལྟ་གནས་ཚུལ་གོ་ཡ་བྱས་ན། རྡ་རམ་ས་ལ་གངས་སྐྱིད་ནང་ལ་ཡ། ལྷན་ཁང་ཁག་གི་ཁྱབ་ཁོངས་ཀྱི་ལས་བྱེད་ཚོ་ལ་ཡ་གླ་ཆ་སྤར་བྱས་ད་ཚ་ཁ་ཚིག་གི་བྱས་ནས་འདི་ནང་ལ་ཡ་ད་ཚོགས་ཆུང་ཅིག་བཙུགས། ད་ཚ་ཁ་ཚིག་གི་བྱས་ནས་གླ་ཆ་ཞེ་པོ་ཅིག་སྤར་བྱས་གང་ལྟར་སྤར་ཡས་ཀྱི་རྩིས་རྒྱག་གི་ཡོད་རེད་ཟེར་གི་འདུག་བ། གནས་ཚུལ་གོ་ཡ་འདུག་བ། བསམ་བློ་ཞིག་བཏང་དང་། 2016ལ་ཡིན་ན་རེད། ད་ལྟ་2021ལ་ཡིན་ན་རེད། ཤི་མ་ཤི་རྒྱུག་པ་ད་འོས་བསྡུའི་སྐབས་ལ་ཡ། ཁྲིམས་པས་ཁྲིམས་རྡོག་རོལ་བཏང་བྱས་རྩིས་མེད་བཏང་ནས། རྒྱུག་ནས་རྡ་རམ་ས་ལ་དང་གངས་སྐྱིད་ལས་བྱེད་ཀྱིས། གང་ལྟར་ཚད་མཐོ་བོའི་གི་ཐོག་ནས། སྤེན་པ་ཚེ་རིང་རྒྱབ་སྐྱོར་བྱས་ཡོད་རེད། སྲིད་སྐྱོང་རྒྱབ་སྐྱོར་བྱས་ཡོད་མ་རེད། འདི་ག་རེ་སྟོན་གྱི་ཡོད་རེད་འདི་གིས། བ། འདི་མ་ཚད་པའི་ལས་བྱེད་མང་པོ་ལས་བྱེད་རྒན་གྲས་དངོས་གནས་གཞུང་སེམས་དག་པོ་ཞེ་པོ་ཡོད་མཁན་ལས་བྱེད་མང་པོ་ཞེ་པོ་ཅིག་དགོངས་པ་ཞུ་བཅུག་ཕྱོགས་མཐའ་ཁག་ལ་བཏང་བརྙས་བཅོས་བཤད་ཐུབ་ཚོད་བཤད་སེམས་ཤུགས་ཆག་བཅུག་བཟོས་ཡོད་རེད་བ། དེ་འདྲའི་ཅིག་གིས་བཟོས་ནས་ད་ཁོ་རང་ཁྱོ་ག་ལ་ག་དེ་ལ་བའི་ཚ་ཁ་ཚིག་གི་བྱས་ནས་བའི་འགྲོ་སོང་དཔེ་ཆ་བོད་གཞུང་གི་ད་མ་དངུལ་ནས་མར་འགྲོ་སོང་བཏང་ནས་གང་ལྟར་ད་དེ་གི་ལས་བྱེད་གླ་ཆ་སྤར་ཡོང་གི་འདུག་བ། ཁྱབ་ཁོངས་ལས་བྱེད་དེ་གི་དེ། ད་དེ་གི་དེ་ལས་བྱེད་ལ་ཤ་ཚ་བ་རེད་པས། ཡང་ན་བོད་གཞུང་ལ་ཤ་ཚ་བ་རེད་པས། བོད་མི་སྒྲིག་འཛུགས་ལ་ཤ་ཚ་བ་རེད་པས། བོད་སྤྱི་པའི་དོན་དག་ལ་ཤ་ཚ་ལས་ཀ་བྱེད་ཀྱི་ཡོད་རེད་པས། ད་བསམ་བློ་ཡང་བྱེད་རེད་བ་དེ་གི་དེ། རེད་བ། ངས་ད་ཅི་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་བོད་མིའི་སྒྲིག་འཛུགས་དེ། གཡས་སྐྱོར་གཡོན་སྐྱོར་བྱས་ནས་བས་བཙུགས་བཞག་པ་འདི། ང་ཚོ་མ་ཟེར་ན་ཆུ་འགྲོ་ན་ཟམ་པ་བསྡད་དགོས་རེད། བཀའ་ཤག་འཕོས་འགྲོ་གི་རེད། སྲིད་སྐྱོང་འཕོས་འགྲོ་གི་རེད། གསར་བ་གཞུང་འཛིན་གསར་བ་སླེབས་ཀྱི་རེད། ཡིན་ནའི་བོད་མིའི་སྒྲིག་འཛུགས་བསྡད་དགོས་རེད། འདི་འཚོ་བ་ཆེ་བ་ལ། དཔལ་འབྱོར་གྱི་གནས་སྟངས་ཅིག་ཡག་པོ་ཅིག་དགོས་རེད། དེ་འདྲའི་གི་དཔལ་འབྱོར་གནས་སྟངས་དེ་ད་བས་རྩབ་རེ་བཏང་ནས་འགྲོ་ཡག་གི་རྩིས་རྒྱག་གི་འདུག་བ། བོད་མི་སྒྲིག་འཛུགས་ཁོ་རང་འབུ་ལོག་ཡག་གི་རྩིས་རྒྱག་གི་འདུག་བ། ད་གང་ལྟར་བཟོས་ཡོང་གི་འདུག་བ། ཀུན་སློང་དེ་འདྲ་ཞིག་ཁྱེར་ནས་ད་གང་ལྟར། ཚ་ཁ་ཚིག་གི་བདུན་ཕྲག་གཅིག་གཉིས་མ་གཏོགས་ཡོད་མ་དེ་ལ་འདི་ག་གླ་ཆ་སྤར་འགྲོ་ཡག་རྩིས་རྒྱག་གི་འདུག་བ། ད་ང་ཚོ་མི་མང་འདུག་སྲིད་ད། གནས་ཡག་པོ་ཞིག་རེད་པས། གནད་འགག་འདི་གནས་སྟངས་ག་འདྲ་ཞིག་སླེབས་ཀྱི་འདུག་ད་འདི། ད་ཁ་སང་ངས་ལྷང་ཞིག་ཞུས་ཚར་ཡིན། ད་ལྟའི་གི་བོད་གཞུང་ཟློས་གར་ཚོགས་པའི་གི་དབུ་འཛིན་འདི། ངག་དབང་ཆོས་འཕེལ་བསྐོས་སོང་ཨ། ངག་དབང་ཆོས་འཕེལ་ཟེར་མཁན་མི་འདི། རྒྱ་མི་གི་བཙོན་ཁང་ལ་བཅུག་ནས་ང་ཚོ་བཙན་བྱོལ་ནང་ལ་བསྡད་ནས་སློབ་སྦྱོང་ཆ་ཚང་སྤྲད། དེའི་འཚར་ལོངས་ཀྱི་སློབ་སྦྱོང་ཆ་ཚང་སྤྲད་ནས་ད་བོད་ལ་ཡར་འགྲོ་བྱས་ཀྱི་གང་ལྟར་རྒྱ་མི་གིས་འཇུས་ནས་གང་ལྟར་བཙོན་ཁང་ལ་འཇུས་ནས་ཚུར་སླེབས་ནས་ཕར་རྒྱ་མི་གིས་སྡུག་པོ་བཏང་སོང་ཟེར་གྱི་ཚབ་ལ། ཚུར་ང་རང་ཚོ་བོད་མིའི་སྒྲིག་འཛུགས་དང་ད་རྒྱལ་བ་རིན་པོ་ཆེ་འགོ་ཁྲིད་པའི་བོད་གཞུང་བོད་མིའི་སྒྲིག་འཛུགས་མི་མང་འདི་གི་ལས་ཁྱོད་ཚོ་བྱེད་སྟངས་འགྲིག་གི་མི་འདུག་ཟེར་ཡ་དང་གཅིག་རྒྱ་མིའི་གཞུང་ལ་ཕར་ཁ་ལོང་མཐོ་བྱས་ལབ་པ་རེད་ད། མི་དེ་འདྲའི་གཅིག་ད་བོད་གཞུང་ཟློས་གར་ཚོགས་པ་ཡི་གེ་རྒྱལ་བ་རིན་པོ་ཆེ་ཁྲི་ལ་བཞག་ཡོད་ད། ད་འདི་ག་འདྲའི་ཅིག་རེད། འདི་དམིགས་ཡུལ་ག་རེ་ཀུན་སློང་ག་རེ་རེད། འདི་རྒྱབ་ལྗོངས་ལ་ག་རེ་ཡོད་རེད། འདི་སུའི་ཀུན་སློང་རྒྱུག་དགོས་སུའི་གཡོག་སྐུ་གཡོག་རྒྱུག་དགོས་བ་ད་འདི་ག་འདི། མི་མང་དོགས་པ་ཟ་དགོས་ཆགས་ཀྱི་འདུག་བ། ད་ད་འདི་གི་ངས་ལབ་ཡ་འདི། གངས་སྐྱིད་སྐྱིད་གཤོངས་ནང་ལ་ཡ། ཁྱབ་ཁོངས་ཀྱི་ལས་བྱེད་ཚོ་ལས་བྱེད་ཤུ་ཚ་ཁ་ཚིག་གི་བྱས་ནས་འགྲོ་རན་ཁ་ལ་ཁ་དེ། དངོས་གནས་བྱས་ན་གཞུང་འཛིན་གསར་པ་ལེན་མཁན་གྱི་བྱེད་ཀ་ལས་ཀ་དེ་ཁོ་རས་བྱས་ནས་ཨུ་ཚུགས་བརྒྱབ་ནས་གླ་ཆ་སྤར་གྱི་འདུག་བ། ད་དེ་ག་དེ་ང་ཚོ་ག་རེ་དམིགས་ཡུལ་ག་རེ་རེད། རེད་བ། འདི་མི་མང་གིས་མཁྱེན་དགོས་ཡའི་གནས་ཚུལ་ཆགས་ཀྱི་འདུག་བ། ད་ལྟ་བོད་མིའི་སྒྲིག་འཛུགས་ད་ལྟ་སྦོ་ལུག་ཡས་བཟོས་ཚར་རེད། དམངས་གཙོ་སྦོ་ལུག་ཡས་བཟོས་ཚར་རེད། ད་དུང་། ག་ས། ཨ་ནི་རྦད་དེ་མུ་གེ་སྒང་ལ་ཟླ་ལྷག་གི་དཔེ་ཟེར་བཞིན་ལབ་ཀྱི་འདུག་བ། ད། འདི་བཟོས་ཡོང་གི་འདུག་བ། བོད་མིའི་སྒྲིག་འཛུགས་ཁོ་རང་སྦོ་ལུག་ཡས་ཀྱི་ད་གནས་སྟངས་ཚང་མ་གང་ཅིའི་ཐོག་ནས་སྦོ་ལུག་ཡས་ཀྱི་ལས་ཀ་ཕྱིན་འགྲོ་ཡས་ཀྱི་རྩིས་རྒྱག་གི་འདུག་བ། རེད་བ། ད་འདི་གས་འདུག་ཕྱི་ད་ང་ཚོས་ལྟ་ད། རེད་བ། ད་ཅི་ངས་གོང་དུ་ཞུས་པ་ནང་བཞིན། ཁྲིམས་ཞིབ་པ་གསུམ་འདི་འདྲ་ཞིག་འཕོ་འགྱུར་ཞིག་བཏང་པ་རེད། འདི་གི་རྒྱབ་ལྗོངས་ལ་ཡ་སྲིད་སྐྱོང་ཁོ་རང་། ཀུན་སློང་ནང་ལ་སེམས་ནང་ལ་ཡ་གང་ལྟར་ཁྲིམས་ཞིབ་ཁང་ལ་མ་དགའ་ཡ་ཞེ་པོ་ཅིག་ཆགས་བསྡད་ཡ་ཅིག་ཁམས་ཆུང་ཨང་20པ་འདི་གི་མ་དགའ་ཡ་ཆགས་ཡ་ཅིག་ད་ཁོ་རང་གི་འདོད་མོས་དུ་མ་འགྲུབ་པ་དེ་ནི་ཁམས་ཆུང་ཁྲིམས་ཁང་ནང་ལ་ཡོང་བྱས་གང་ལྟར་གུ་བཤངས་བཏང་དགོས་ཡོད་གུ་བཤངས་བཏང་དགོས་ཅིག་བཤད། ཁོ་རང་གི་ཁྲིམས་རྩོད་པ་བློ་བཟང་གྲགས་པས་ཀྱིས་ད་ཁོ་གཉིས་གཅིག་པ་རེད། Contempt of Court། སྤྱིར་བཏང་འཛམ་བུ་གླིང་ག་བ་ཡིན་པ་ཡིན་ན་རྒྱལ་ཁབ་འདི་གི་མི་མང་གི་ཁྲིམས་ཞིབ་ཁྲིམས་ཁང་དེ་ལ་ཡང་དམིགས་བསལ་གྱི་ཡིད་ཆེས་དགོས་ཡ་ཅིག་དགོས་ཀྱི་ཡོད་རེད། ཡིད་ཆེས་ཅིག་ད་འདི་ཡིད་ཆེས་བརླག་ཡ་དེ་ད་ལྟ་གི་སྲིད་སྐྱོང་ཁོ་རང་དང་ཁྲིམས་རྩོད་པ་གཉིས་ཀ་གིས་བཟོས་སོང་ཨ། བ་ད་སྲིད་སྐྱོང་དེ་ག་ཚོད་མང་པོ་བཤད་ཚར་ཡིན། ཁོ་རང་གི་ཁྲིམས་རྩོད་པ་བློ་བཟང་གྲགས་པས་ཀྱིས་ཞེ་པོ་ཅིག་པའི་ཁྲིམས་སློབ་སྦྱོང་བྱས་ཡིན་ཟེར་གྱི་རེད། ཁོ་རང་ལ་གོ་སྐབས་སྤྲད་དངུལ་སྤྲད་གླ་ཆ་སྤྲད་ནས་ཁྲིམས་ཁང་ནང་ལ་རྩོད་པ་རྒྱག་ག་བཏང་ནས་དེ་རྒྱབ་ཐུབ་མ་སོང་ཨ། བཤད་ས་ལ་བཤད་ཐུབ་མ་སོང་ཨ། ཁ་བརྡར་ས་ལ་བརྡར་ཐུབ་མ་སོང་ཨ། མར་དོན་གྱི་ཁྲིམས་ཚང་མ་ཤོར་ནས་ཞབས་འདྲེན་རོ་ར་བ་བཞག་ནས་གང་ལྟར། བཀའ་ཤག་གི་སྡིངས་ཆའི་སྒང་ནས་སྐད་ཆ་ག་རེ་བཤད་རེད། རེད་བ། ནང་སྲིད་བཀའ་བློན་ལས་རྒྱུ་འབྲས་ཀྱི་ལས་རྒྱུ་འབྲས་ཁོ་གཉིས་སྐད་ཆ་ག་རེ་བཤད། ལས་རྒྱུ་འབྲས་ལབ་སོང་ཨ། ལས་རྒྱུ་འབྲས་སྒང་ད་ལག་པ་ཐང་ག་འགྲོ་གི་འདུག་བ། ཁྲིམས་རྩོད་པས་ག་རེ་ཟེར་རེད། བློ་བཟང་གྲགས་པས་ཀྱིས། ལག་པ་གཏུབ་སོང་རྐང་པ་གཏུབ་སོང་ཁྲིམས་ཁང་གིས་དྲང་པོ་བྱས་མ་སོང་སྐད་བཤད་སོང་ང་། ད་དེ་ཁྲིམས་ཤེས་མཁན་ཅིག་གིས་ཡར་ལྟ་ཡོང་དུས་སྒང་ལ། རེད་བ། འཛམ་བུ་གླིང་གི་ཁྲིམས་ཤེས་མཁན་ཅིག་གིས་ལྟ་ཡོང་དུས། ཧ་ལས་པའི་གི་ནག་ཉེས་ཆེན་པོ་ཚབས་ཆེན་པོ་ཧ་ལས་པའི་གི་ད་མི་མང་དང་ཁྲིམས་ཁང་བར་ལ་ཡ་ད་ལྟ་འགལ་ཟླ་བཟོས་ཡོད་རེད་བ། Contempt of Court ཟེར་འདི་རེད་བ་ད། མི་ཚོ་གཟིགས་དང་། Contempt of Court ཟེར་འདི་གི་གུ་གལ་ནང་ལ་དཔྱད་དང་བཙལ་དང་ཚིག་མཛོད་ནང་ལ་ལྟ་དང་ག་རེ་སླེབས་འདུག་འདོད་ཤེས་ཚང་མ་ཡོད་རེད་འདི་ནང་ལ། ཧ་ལས་པའི་ནག་ཉེས་ཆེན་པོ་རེད་འདི། རེད་བ། འོ་དེ་འདྲའི་གཅིག་གི་བཟོ་མཁན་མི་གཅིག་ད་བློ་བཟང་གྲགས་པ་ཆ་བཞག་ན་ཁོ་ནག་ཉེས་ཡོད་མཁན་མི་གཅིག་རེད་བ། ཁོ་ནག་ཉེས་བཀལ་ནས་ཁོ་ནག་ཉེས་དེ་ཆད་པ་སྒྲུབ་ཡོད་མ་རེད་བ། ད་འདོད་བཏང་སོང་བ་ཕུ་ནུ་པ། འོ་དེ་འདྲའི་ད་བཏང་སྟངས་ཅིག་ད་ལྟ་ཡོང་དུས་ང་ལ། ད་བློ་བཟང་གྲགས་པ་ཆ་བཞག་མཁན་དེ་སྔས་མ་སློབ་གྲྭ་འགྲོ་བའི་སྐབས་ལ་དཔེ་ཤུགས་ལྡན་དང་འབྲེལ་བ་ཡོད་དེ་ངས་དོལ་རྒྱལ་ཚོགས་པ་དང་འབྲེལ་བ་ཡོད་དེ་དངུལ་འབེལ་པོ་ཞེ་པོ་ཡོད་རེད་ཟེར་ནས་སྐད་གྲགས་འདྲ་ཞིག་འདུག་བ་དེ་ག་ཚོད་ག་ལ། རེད་བ། ད་འདི་བཏང་སྟངས་གཅིག་བོད་གཞུང་ཟློས་གར་ཚོགས་པ་གི་ཡི་གེ་རྒྱ་མི་ལ་ཐོ་ཆེ་ལབ་མཁན། རྒྱ་མི་སྡུག་པོ་བཏང་མ་སོང་། སྡུག་པོ་བཏང་གི་ཡོད་མ་རེད། ཐོ་ཆེ་ལབ་མཁན་མི་གཅིག་དེ་ཡི་གེ་ཟློས་གར་དབུ་འཛིན་ཡི་གེ་བཞག་ཡ་གཅིག་ད་ལྟའི་སྲིད་སྐྱོང་གིས་ཚ་ཁ་ཚིག་གི་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་དངུལ་དེ་དཔེ་མ་དངུལ་ནས་འགྲོ་སོང་བཏང་ནས་གང་ལྟར་ལས་བྱེད་གླ་ཆ་སྤར་ཡ་དང་གཉིས། ད་འདི་གི་གསུམ་འདུག་འདུག་ད་འདི་ང་ཚོ་འདི་ག་རེ་སྟོན་གི་འདུག་འདི་གི་ཨིན་ཌི་ཀེ་ཊ་ཨིན་ཌི་ཀེ་ཊ་ག་རེ་བྱེད་ཀྱི་འདུག་འདི་གི་ད་ང་ཚོ་རེད་བ། བསམ་བློ་བཏང་དགོས་ཆགས་ཀྱི་འདུག་བ། དེ་བོད་མིའི་སྒྲིག་འཛུགས་བསྡད་དགོས་གནས་དགོས་ཀྱི་ཡོད་རེད། རེད་བ། ད་རྒྱལ་བ་རིན་པོ་ཆེ་ལ་ཤ་ཚ་གི་ཡོད་རེད་པས། བོད་སྤྱི་པ་ལ་ཤ་ཚ་གི་ཡོད་རེད་པས། བོད་བསྟན་པ་ཆབ་སྲིད་ལ་ཤ་ཚ་གི་ཡོད་རེད་པས། དངོས་གནས་ང་ཚོ་བསམ་བློ་ཞེ་པོ་ཅིག་བཏང་དགོས་ཡ་དེ་ཚོ་ཅིག་དེ་ལ་སླེབས་དེ་སླེབས་དེ་སླེབས་ཀྱི་འདུག་བ། ང་ཚོ་མི་མང་ཚོ། དེ་ལྟ་ངས་དེ་རིང་གི་ཞུ་དགོས་ཡ་དེ་མི་མང་ཚོ་དོ་སྣང་གནང་དགོས་ཀྱི་འདུག་རེད་བ། ད་ངས་སྐད་ཆ་རིང་པོ་ཆགས་ཡོང་གི་འདུག་ཞུ་ཡ་ད་མང་པོ་ཞུ་ཡ་ཡོད་རེད་བ། དངོས་གནས་དྲང་གནས། སྔས་མ་དོལ་རྒྱལ་གྱི་ཤུགས་ལྡན་རྒྱལ་པོ་དོལ་རྒྱལ་ཟེར་མཁན་དེ་གིས་ཁོ་རང་བསྟེན་མཁན་གྱི་བླ་མ་ཚོ་ལ་ཡ་མར་འཇིགས་སྐུལ་བྱས་ནས་ང་ལ་བསྟོད་པ་རྩོམ་དགོས་ཡོད་བྱས་བྱས་པས་ཕ་བོང་ཁ་ལ་ཅིག་ལོ་རྒྱུས་ནང་འདུག་བ། ལག་སྡེར་མོ་དམར་པོ་ཁོ་རང་མར་རས་ཡོལ་གསེང་ནས་མར་བཏོན་བྱས་གང་ལྟར་ཞེད་སྣང་སྔོག་བྱས་ང་ལ་ཡ་དེ་ནས་རྦད་དེ་བསྟོད་པ་རྩོམ་ཤོག་ཞེས་ཨེ་འདྲ་བཤད་ལོ་རྒྱུས་ཡོད་བ། ད་ལྟའི་གི་ལས་ཐོག་སྲིད་སྐྱོང་གི་སྟག་རང་བྱེད་ཀྱི་འདུག་བ། ཁོ་རའི་ལས་བྱེད་མ་ཤ་མོ་འདི་གའི་དེ་མ་ཞིང་ཁོ་དང་མ་ད་བོད་རིགས་ཚོགས་པ་དེ་ཁ་ཚ་ཁ་ལས་ཁ་པར་བཏང་རྗེས་ང་ལ་ཡ་ཐུགས་རྗེ་ལེགས་འབུལ་སྤྲད་ཤོག་ཟེར་བྱས་ཐུགས་རྗེ་ལེགས་འབུལ་དགོས་ཟེར་མར་གནོན་ཤུགས་སྤྲད་ཀྱི་འདུག་བ། དེ་བའི་ལོ་རྒྱུས་མང་པོ་འདུག་བ། ཨེ་འདྲ་གོ་ཡ་འདུག་བ། ད་གཅིག་པ་གཅིག་རྐྱང་བྱས་སོང་ང་། བ། ད་དུང་ཁོས་ཧམ་པ་ཚ་དུ་བྱས་པས་ན་ཁོས་ད་དུང་མ་འོངས་པ་ལ་ད་དུང་བཞག་པ་ཡིན་ན་ཁོས་གཙུག་ལག་ཁང་ལ་ཡ་ཡོང་བའི་སྐབས་ཉི་མ་རྒྱལ་བ་རིན་པོ་ཆེ་དང་བཞུགས་ཁྲི་གཅིག་པ་རྒྱག་དགོས་ཟེར་ཉེན་ཁ་ཡོད་ད། ཁོས་དེ་འདྲ་བྱེད་མཁན་མི་ཞིག་རེད་འདུག་བ། མི་ལ་ངོ་ཚ་ཡ་དང་ལྕགས་སྡོང་རང་རེད་འདུག་བ། དེ་འདྲ་བཞིན་འགྲོ་མཁན་ཞིག་རེད་འདུག་བ། ད་ལྟོས་ད། ངས་ཞུ་དགོས་ཡ་དེ། རྒྱལ་བ་རིན་པོ་ཆེ་གིས་ད། བོད་མིའི་སྒྲིག་འཛུགས་དེ་འདྲ་ཞིག་དཔེ་ད་རྩ་ཆེན་པོ་ཞིག་བཙུགས་བཞག་རྒྱུ། བཅའ་ཁྲིམས་བཙུགས་བཞག་རྒྱུ། དམངས་གཙོ་དེ་གའི་ཐ་མ་གཏོར་བཤིག་རོ་ར་ཞིག་བཏང་བྱས་ད། དཔེ་ད་བོད་གཞུང་གི་བང་མཛོད་སྟོང་པ་རང་བཏོན་ནས་མར་འགྲོ་ཡ་གི་རྩིས་རྒྱག་གི་འདུག་བ། ད་ལྟ་བྱེད་སྟངས་དེ། ལས་བྱེད་པའི་ལས་བྱེད་གླ་ཆ་སྤར་བྱེད་སྟངས་དེ་ག་དེ་ད་ག་རེ་བྱེད་ཀྱི་འདུག་དེ་ད་ག་རེ་སྟོན་གྱི་འདུག་མི་མང་འདུག་ཅེས་གཟིགས་དང་གཡས་གཡོན་ལ་ཡ། མི་མང་ཚོ་དོ་སྣང་གནང་དགོས་འདུག་མིག་ཕྱེ་དང་ཨམ་ཅོག་པ་སངས་ཕྱིན་བསྡད་དགོས་འདུག་ད་རེད་བ། ང་ཚོ་བྱེད་སྟངས་དེ། ད་མ་འོངས་པ་ལ་མི་དེ་འདྲའི་བཟོ་འདྲ་ཅིག་གི་ཡང་བསྐྱར་ད་སྲིད་སྐྱོང་སླེབས་ཡོང་ན། ད་ང་ཚོ་ག་པར་སླེབས་སོང་། འདི་ང་རང་ཚོ་བོད་མི་གི་བསོད་ནམས་ཉམས་པ་རེད། འདུག་བ། བསོད་ནམས་ཉམས་པའི་གི་རྟགས་རེད། སྨོན་ལམ་ལོག་པའི་གི་ད་ཁུ་བའི་ནག་ཕྱོགས་གཟུགས་ཅན་དང་གཟུགས་མེད་དེ་ནང་ནས་ད་གཟུགས་ཅན་གི་དེ་དེ་འདྲ་ཞིག་ལ་ཟེར་གི་རེད་མ་གཏོགས་ཅིག་གི་རྒྱ་མི་དངོས་སུ་ང་ཚོ་ཡོང་གི་གདམ་ས་ལ་ག་གི་བྱེད་ཐུབ་མ་རེད། ཡོང་ཐུབ་ཀྱི་མ་རེད། རེད་བ། འོ་འདི་ང་ཚོ་མི་མང་གི་བསམ་བློ་བཏང་དགོས་ཡ། ད་ང་ད་དངོས་གནས་དྲང་གནས་ད་ང་ཚོ་སྐད་ཆ་ཁ་ཐུག་བཤད་ན་བཛྲ་གུ་རུ་མང་བསགས་དགོས་ཡ་ཅིག་དང་ཆགས་ཀྱི་འདུག་བ། སྒྲོལ་མའི་ཕྱག་སྔགས་དེ་མང་བསགས་དགོས་ཡ་ཅིག་ང་ཚོ་ཆགས་ཀྱི་འདུག་བ། བསོད་ནམས་བསགས་དགོས་ཚུལ་དེ་སླེབས་ཀྱི་འདུག་བ་ང་ཚོ། འོ་འདི་ཞུ་ཡ་ཡིན། ཨ་ནི་ད་ངས་དེ་རིང་འདི་ལ་ཡ་ད་གང་ལྟར་ཚིགས་བཅད་དེ་མར་སྐྱོར་ཆོག་པ་ཞུ་ཡ་ཡིན་རེད་བ། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། ཁུ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་སྡེ། བསམ་སྦྱོར་ངན་པས་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག་ཟེར་བ། འོ་དེ་ཞུ་ཡ་ཡིན། ངས་བརྙན་འཕྲིན་རྗེས་མ་ནང་ལ་ཡ་ཨ་ནི་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ། བཀའ་དྲིན་ཆེ།